ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ་ད། འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་བཞིན་པ་ཛ་དྲག་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ཨེ་ཤེ་ཡ་གི་རྒྱལ་ཁབ་ལྷོ་བྱང་གི་ཀོ་རི་ཡ་ཟེར་ཡས་ཅིག་ཡོད་རེད་པ། ད་དེ་གཉིས་བར་ལ་གནས་ཚུལ་ཛ་དྲག་ཆེན་པོ་ཞིག་འགྲོ་གི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་ཟིན་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་10་2026་ལོ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་དང་། ལྷོ་དང་བྱང་ཀོ་རི་ཡ་གཉིས་བར་ལ་ད་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་བྱང་ཀོ་རི་ཡ་གི་ལྷོ་ཀོ་རི་ཡ་ལ་ད་སྐྱོན་འཛུགས་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་དང་འབྲེལ་བའི་རེད་ཟེར། དེ་འདྲ་ཡིན་ན་གཙོ་བོ་དེ་ད་ཁོ་རང་ཚོ་གི་མྱུལ་མ་གི་འཕུར་གྲུ་དེ་འདྲས་ད་བྱང་ཀོ་རི་ཡ་གི་བདག་དབང་གི་བར་སྣང་གི་བདག་དབང་ནང་ལོགས་ལ་ད་ལྷོ་ཀོ་རི་ཡ་གིས་ཨ་ནི་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐྱོན་འཛུགས་ཆེན་པོ་ཅིག་དང་འབྲེལ་བའི་གི་ཛ་དྲག་ཆེན་པོ་འགྲོ་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཀྱི་དུས་ཚོད་ངེས་ཅན་འདི་རེད་ཟེར་ཡ་མ་ཡོད་པ་ཡིན་པ་ཡིན་ན་2026་གི་ཕྱི་ཟླ་དང་པོ་གི་འགོ་སྟོད་ཙམ་ལ་ཨ་ནི་ཀྱི་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་གནས་ཚུལ་མང་པོ་ཅིག་དུས་ཐོག་ལ་ཏག་ཏག་མེད། ལྷག་པར་དུ་བྱང་ཀོ་རི་ཡ་དང་ད་དེ་ཚོ་དང་འབྲེལ་བ་ཡིན་ན། གནས་ཚུལ་འདི་རིགས་དང་པོ་ཧ་ལས་པ་གི་བཀག་སྡོམ་ཆེན་པོ། ད་སྤྱི་ཚོགས་ཚོ་དྲ་རྒྱ་དེ་འདྲ་གི་ཐོག་ནས་རེད་ལ་མི་རེད། དེའི་གི་ཨ་ནི་གནས་ཚུལ་དེ་ད་ལྟ་བར་དུ་ཐོན་མེད་པ་མ་ཟད་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་བྱང་ཀོ་རི་ཡ་གི་ཨ་ནི་ཅིག་དམིགས་བསལ་གྱི་སྐད་ཆ་དེ་བཤད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཨ་ནི་བྱང་ཀོ་རི་ཡ་གི་ཡོངས་གྲགས་ཀྱི་ཐོག་ནས་ད་ལྷོ་ཀོ་རི་ཡ་ལ་སྐྱོན་འཛུགས་དེ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ག་འདྲ་འདྲ་ཟེར་ནས་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་སྐྱོན་འཛུགས་བྱེད་ཀྱི་འདུག་ཟེར་དུས་ཙམ་པ། ད་ལྷོ་ཀོ་རི་ཡ་གི་ཨ་ནི་བཏང་ཚུལ་བཤད་པའི་གི་འཕུར་གྲུ་དེ་ཁོ་རང་ཚོ་གི་ད་མ་གཏོགས་པའི་སྔོན་ལ་ཨ་ནི་ཅིག་དེའི་ཕ་ད་ལྟ་བྱང་ཀོ་རི་ཡ་ནས་ཨ་ནི་ཅིག་ལྷོ་ཀོ་རི་ཡ་ལ་ཕར་འཕུར་ཡོད་པའི་གི་གནས་ཚུལ་དེ་འདྲ་ཡིན་ན་གཙོ་བོ་ལྷོ་ཀོ་རི་ཡ་ལ་ཡོད་པའི་གི་ད་ལྟ་ཁོ་རང་ཚོ་གི་ས་མཚམས་ཀྱི་རྫོང་ཅིག་ཡོད་ས་རེད། རྫོང་དེ་གི་མིང་ལ་སྒང་བ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ད་དེ་ནང་འཕུར་འགྲོ་དུས་དེ་ནི་དེའི་གི་ངོས་ནས་ད་དེའི་གི་བྱང་ཀོ་རི་ཡ་དེའི་གི་ད་ཁོ་རང་ཚོ་གི་དེང་དུས་ཀྱི་དམིགས་བསལ་གྱི་གློག་གི་རིགས་འཕྲུལ་ཆས་མ་ལག་དེ་འདྲས་བེད་སྤྱོད་བཏང་ནས་དེ་མར་གཏོར་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་དེ་དེ་ལ་ཡོངས་གྲགས་ཐོག་ནས་Electronic Warfare System་ལབ་ནས་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་མྱུལ་མ་གི་འཕུར་གྲུ་དེ་མར་གཏོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག Spy Drone་ལབ་ཡ་དེ། དེ་ཙམ་པ་ད་ལྟ་གཏོར་འོང་དུས་ཨ་ནི་དེའི་མར་ཟ་ས་འདིར་དེ་ན་གཙོ་བོ་དེ་ཨ་ནི་བྱང་ཀོ་རི་ཡ་གི་ད་ལྟ་གྲོང་ཁྱེར་ཁའེ་ཟོང་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཨ་ནི་གི་མར་གཏོར་འཇོག་གི་ཆ་རུག་དེ་ཚོ་མར་ཟ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་ད་དེ་ཚོ་ཡིན་ན་བརྙན་ནང་ལོགས་ལ་མཐོང་རྒྱུ་ཡོད་པ་འདྲ་ཅིག་ཆ་རུག་དེ་འདྲ་འདུག་དེ་ཡིན་པ་ཡིན་ན་ད་དེའི་ད་ལྟ་ལྷོ་ཀོ་རི་ཡ་གི་ངོ་མ་ཡིན་མིན་གྱི་རྟགས་མཚན་དང་དེ་འདྲ་ད་དམིགས་བསལ་གྱིས་མཐོང་གི་མེད་པ་ཡིན་པ་ཡིན་ན་པར་རིས་དེ་འདྲ་མང་པོ་ཅིག་ཁོ་རང་ཚོ་གིས་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཚོ་བཏོན་ནས་དེ་ནང་ལོགས་ལ་ཁོ་རང་ཚོ་གི་གཙོ་བོ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། བྱང་ཀོ་རི་ཡ་གི་དེ་འདྲ་ཡིན་ན་ད་ལྷོ་ཀོ་རི་ཡ་གི་བཏང་འཇོག་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་དེ་ཡིས་ད་དམིགས་བསལ་གྱི་མྱུལ་མ་གི་འཕུར་གྲུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ལ་ར་སྤྲོད་གསལ་པོ་བྱུང་བ། རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་གི་དེ་མར་གཏོར་ཚར་དུས་དེའི་གཏོར་ཚར་ནས་ཁོ་རང་ཚོ་གི་ཚུར་ཁུར་ཡོང་དུས་ད་དེའི་འདྲ་དེའི་ནང་ལོགས་ལ་ཡིན་ན་གསང་བའི་གི་མཉེན་ཆས་དེ་འདྲ་མང་པོ་ཡོད་པ། སར་ཝེ་ལན་སི་ལབ་ཡ་དེ་འདྲ་དང་། ཨ་ནི་ཅིག་གཞན་པ་གི་མཉེན་ཆས་དེ་འདྲ་མང་པོ་ཅིག་བཅུག་ནས་རྡོག་རྡོག་དེ་ཨ་ནི་ལྷོ་ཀོ་རི་ཡ་གི་བྱང་ཀོ་རི་ཡ་གི་ཐོག་ལ་ད་གསང་བའི་གི་མྱུལ་ཞིབ་ཡང་ན་གནས་ཚུལ་མང་པོ་མཁོ་སྒྲུབ་བྱེད་ཀྱི་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་སུ་འཕུར་གྲུ་འདི་ནང་ལོགས་ད་ལྟ་གི་ད་གནས་ཚུལ་དེ་འདྲ་མཁོ་སྒྲུབ་ཉམས་ས་དེ་འདྲ་ཡོད་རེད་པ། Data store ལབ་ནས། ད་དེ་འདྲའི་ནང་ལོགས་ལ་ཁོ་རང་ཚོ་ལྟ་འོང་དུས་དེའི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་བྱང་ཀོ་རི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ས་ཆ་མང་པོ་ལ་ཨ་ནི་འདིའི་གི་པར་རྒྱབ་རྒྱུ་དང་། དེ་ཚོ་གི་དོན་ལ་གནས་ཚུལ་འཚོལ་བསྡུ་བྱེད་པའི་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཅིག་ཆགས་བསྡད་ཤག་དེ་ཚོ་ཡིན་ན་ཨ་ནི་བྱང་ཀོ་རི་ཡ་གི་ཧ་ལས་པ་གི་གནད་འགག་ཆེ་བའི་གི་ད་ཅི་ཟེར་གི་རེད། ལྟེ་གནས་དེ་འདྲ་མང་པོ་ལ་དམིགས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་ཤག་དེ་ནང་ལོགས་ནས་གཙོ་བོ་གཅིག་འདྲ་ཡིན་ན་ཁོ་གཉིས་བར་གི་ས་མཚམས་ཀྱི་ད་ཅི་ཟེར་གི་རེད། མངའ་ཁུལ་དེ་ཚོ་ཚུད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་ཙམ་པ་ད་དེ་ཚོ་ལ་གཞི་བཞག་ནས་བྱང་ཀོ་རི་ཡ་གི་ད་ལྷོ་ཀོ་རི་ཡ་ལ་ཨ་ནི་ཅིག་ཁོ་རང་ཚོ་གི་མྱུལ་མ་གི་འཕུར་གྲུ་དེ་ བདག་དབང་ནང་ལ་བཏང་ནས་གནས་ཚུལ་དེ་འདྲས་བྱས་པ་ཁྲིམས་འགལ་གྱི་ཐོག་ནས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཨང་གི་དེ་དང་འབྲེལ་བའི་གི་མཇུག་འབྲས་དེ་ངན་པ་བྱུང་རྒྱུ་ཁོ་རང་གི་ལྷོ་ཀོ་རི་ཡ་ལ་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་གནས་ཚུལ་ཛ་དྲག་ཇེ་ཆེ་ཟེར་གི་རེད་བ། འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཡིན་ན་ད་དམིགས་བསལ་གི་གནས་ཚུལ་ཛ་དྲག་ཆེན་པོ་གཅིག་དེ་ཡིན་ན་ད་ལྟ་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་ཡོང་རྒྱུ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་རེད་དེ། ད་ལྷོ་ཀོ་རི་ཡ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ལྷོ་ཀོ་རི་ཡ་གི་ངོས་ནས་བྱང་ཀོ་རི་ཡ་གི་བཤད་འཇོག་དེ་ལ་རྩ་བ་ཉིད་ནས་ཁས་ལེན་བྱས་མེད་པ་མ་ཟད་པའི་གི་ལྷག་པར་དུ་ད་ལྟ་བྱང་ཀོ་རི་ཡ་གི་བཤད་འཇོག་དེ་གི་དུས་ཚོད་དང་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཁོ་རང་ཚོ་གི་དམག་གི་ད་འཕུར་གྲུ་དང་དེ་འདྲ་རྩ་བ་ཉིད་ནས་བཀོལ་སྤྱོད་བྱས་མེད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་འགྲེལ་བརྗོད་བྱས་ཡོད་པ་ཆགས་བསྡད་ཤག་མ་ཟད་པའི་གི་ད་ལྟ་ལྷོ་ཀོ་རི་ཡ་གི་སྲིད་འཛིན་དེ་གི་ཡིན་ན་གནད་དོན་དེ་དང་འབྲེལ་བའི་གི་དེ་ད་ཅི་ཟེར་གི་རེད་གོ་ཅིག་འཚོལ་ཞིབ་ཡང་ན་དཔང་རྟགས་དངོས་སུ་ར་སྤྲོད་ཡོད་པའི་གི་ད་གནས་ཚུལ་དེ་ངོ་མ་ག་རེ་བྱུང་མིན་མཐིལ་ཕྱིན་པའི་གི་ངེས་པར་དུ་ད་ཞིབ་དཔྱད་བྱེད་དགོས་པ་ལ་ཁོ་རང་གི་བཀའ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཐེངས་མ་དང་པོ་མ་ཡིན་པ་ཨ་ནི་ཅིག་བྱང་ཀོ་རི་ཡ་གི་ཐེངས་མ་འགའ་ལྷོ་ཀོ་རི་ཡ་ལ་འཕུར་གྲུ་དང་འབྲེལ་བའི་སྐྱོན་འཛུགས་མང་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ན་ནིང་ལོ་གི་ཕྱི་ཟླ་9་པ་ནང་ལོགས་ལ་ཨ་ནི་ཅིག་ཡང་ལྷོ་ཀོ་རི་ཡ་གི་བྱང་ཀོ་རི་ཡ་གི་འཕུར་གྲུ་དེ་འདྲ་ཅིག་ཁོ་རང་ཚོ་ལ་འཛུལ་ཐོག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་རེས་དེ་འདྲ་ཡིན་ན་ད་2026་ལོ་ནང་ཐོག་མ་ཡིན་པ་མ་ཟད་པའི་གི་ཨ་ནི་གསང་བའི་གི་ད་འཕུར་གྲུ་དེ་འདྲ་ཅིག་ཡིན་པ་ལ་ར་སྤྲོད་ཆེན་པོ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་པར་དང་དེ་འདྲ་བསྟན་རྒྱུ་དང་ཨ་ནི་ཅིག་མཉེན་ཆས་རྒྱབ་རྒྱུ་དེ་འདྲ་མང་པོ་ཅིག་བྱས་ཡོད་པའི་གི་ཛ་དྲག་གནས་ཚུལ་ཆགས་བཞིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་བྱང་དང་ལྷོ་གཉིས་ཀྱི་ཀོ་རི་ཡ་དེ་འདྲ་ཡིན་ན་ད་ཧ་ཅང་གི་སྔོན་མ་ནས་འཁོན་འཛིན་དང་འགལ་ཟླ་ཆེན་པོ་ལོ་རྒྱུས་ནང་ལོགས་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་རྩ་བའི་ཆ་ནས་ཁོ་གཉིས་དེ་རྒྱལ་ཁབ་གཅིག་ཡིན་མིན་ལ་མ་ལྟོས་པ་ནི་མཐའ་མ་དེ་ལ་ད་ཁོ་གཉིས་རྦད་ཅི་ཟེར་གི་རེད་གོ་ཅིག་དུམ་བུར་ཆགས་ནས་ད་ལྟ་ད་སྔོན་མ་རྒྱལ་ཁབ་གཅིག་དེ་ཡིན་ན་ད་ད་ལྟ་རྦད་དེ་དགྲ་ཁ་གཏད་པ་ཀི་སི་ཐན་དང་རྒྱ་གར་གཉིས་ལྟ་བུར་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་སུ་སྔོན་མ་ལྷོ་ཀོ་རི་ཡ་གི་སྲིད་འཛིན་གསར་པ་དེ་ཡར་སླེབས་སྐབས་སུ་ནི་ཨ་ནི་ཅིག་ཤུགས་ཆེ་བོ་ཅིག་རྒྱབ། ད་ལྷོ་ཀོ་རི་ཡ་གི་ངོས་ནས་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་རུ་རེད། ཨ་ནི་ཅིག་ཕར་ཚུར་གནས་སྟངས་ཡག་ཙམ་ཅིག་འཕེལ་རྒྱས་ཞི་བདེ་བརྟན་ལྷིང་ཡོང་རྒྱུ་གི་དེ་འདྲ་གི་རེ་བ་ཆེན་པོ་ཅིག་རྒྱབ་པ་མ་ཟད། ཐ་ན་ཨ་མི་རི་ཀ་ལ་ཞུ་བ་རྒྱབ་རྒྱུ་དང་དེ་འདྲ་གི་དང་ཌོ་ནལ་ཊམ་ཕུ་གིས་ཁོ་གཉིས་བར་རུ་ཅིག་བཟོ་ཐབས་དེ་འདྲ་བྱས་ཡོད་རེད་དེ་ད་ལྟ་བར་དུ་གང་ཡང་ཅིག་བྱུང་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷོ་ཀོ་རི་ཡ་ནས་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་རུ་དམིགས་བསལ་གི་ད་སྐད་ཆ་དེ་འདྲ་བཤད་རྒྱུ་དང་གྲོས་མོལ་བྱེད་རྒྱུ་གི་ཁས་ལེན་རྩ་བ་ཉིད་ནས་མེད་པའི་གི་ཨ་ནི་ཅིག་ག་དུས་ཡིན་ན་སྡིགས་ར་འདྲ་རྐྱང་རྐྱང་གཏོང་བསྡད་པ། དེ་ད་རེས་ཀྱི་གནས་ཚུལ་འདི་འདྲ་བྱུང་དུས་ད་ཁོ་གཉིས་བར་རུ་ལས་གནས་ཚུལ་ཡར་རྒྱས་འགྲོ་རྒྱུ་ཕར་བཞག་ད་ཉེན་ཁ་ཆེན་པོ་ཨ་ནི་ཅིག་དེ་ད་ཕྱོགས་གཉིས་ཀ་ནས་ཅིག་འཇིགས་སྐྲག་འདྲ་ཡིན་པ་མ་ཟད་པའི་གི་ཐ་ན་ད་ཅིག་ཡང་སྡུག་ན་ཅིག་ཕར་ཚུར་དྲག་རྒོལ་ཆེན་པོ་བྱེད་སྲིད་ངེས་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།